ངའི་ཡུ་ཊུབ་དྲ་རྒྱ་གསན་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་སྐད་ཆ་ཐུང་ཐུང་ཅིག་ཞུ་ན་དྲན་སོང་། ད་དོན་ཚན་གསུམ་ཅིག་ད་དེ་སྔོན་ལ་ད་སྐད་ཆ་བཤད་དགོས་ཡ་དེ་ག་རེ་རེད་ཟེར་ན། ད་དང་པོ་ད་ལོ་2025་ལོའི་དགེ་ལས་རྒྱུགས་སྤྲོད་མ་བྱེད་སྔོན་ལ། ད་དགེ་ལས་རྒྱུགས་སྤྲོད་སྐོར་དང་། ཨ་ནི་དགེ་ལས་རྒྱུགས་སྤྲོད་བཏང་པའི་གནས་སྐབས་སུ། ད་དྲི་བ་ལ་ལན་འདེབས་ག་འདྲ་ག་འདྲ་གནང་དགོས་མིན་རྒན་མང་པོ་ཅིག་ལ་བཀའ་འདྲི་ཞུས་ནས་ངས་འདི་བཞག་པ་རེད། འདི་མང་པོ་ཅིག་གིས་དཔེ་ཕན་ཐོགས་བྱུང་སོང་བསམ་གྱི་འདུག་འདི་ནང་བཞིན་ད་མང་པོ་ཅིག་ལ་ཕན་ཐོགས་བྱུང་ཡོང་བའི་རེ་བ་དང་འདི་བྱེད་ཀྱི་ཡོད། ད་དེ་ནས་དེ་རིང་སྐད་ཆ་དོན་ཚན་འདྲ་བོ་གསུམ་བཤད་ན་རེད། ད་དང་པོ་དེ་ག་རེ་རེད་ཟེར་ན། ད་རུང་ཕྱི་ལོ་2025་ལོའི་དགེ་ལས་རྒྱུགས་སྤྲོད་གྲུབ་འབྲས་དེ་ཁ་སང་། ཕྱི་ལོ་2025་སྤྱི་ཟླ་10་པའི་ཚེས་14་རེས་གཟའ་མིག་དམར་དགོང་མོ་དེ་ལ་སྦྱར་ཡོད་རེད། དེ་ནི་ཙམ་པ་ལ་ནི་ད་རྣམ་པ་ཚང་མས་རྒྱུགས་སྤྲོད་ཀྱི་གྲུབ་འབྲས་དེ་ག་འདྲ་བྱུང་ཡོད་མེད་ཚང་མ་ཧ་གོ་ཚར་རེད་དྲན་གྱི་འདུག་ད་ཡིན་ན་ཡང་འདིར་སྐད་ཆ་བཤད་དགོས་ཡ་དེ་ག་རེ་ཟེར་ན། ང་ལ་ཁ་ཤས་ཀྱིས་ཁྱེད་རང་རྒྱུགས་སྤྲོད་ག་འདྲ་བྱུང་འདུག་ཨ་ནི་རྒྱུགས་སྤྲོད་བརྒྱ་ཆ་100་ཚར་འདུག་ཨ་ནི་ཁྱེད་རང་ག་འདྲ་བྱུང་འདུག་ལབ་སྐད་ཆ་དྲི་མཁན་འདུག་གཅིག་ནས་ང་འདི་ཡང་ནམ་རྒྱུན་མིང་དང་ང་རྒྱུགས་སྤྲོད་ཕ་གིའི་ནང་ལོགས་ཀྱི་མིང་གཉིས་ཁ་ཁ་ར། དེ་ཙམ་པ་ལ་མང་པོ་ཅིག་གིས་ཁྱེད་རང་མིང་མི་འདུག་ལབ་མཁན་དེ་འདྲ་འདུག་ར། དེ་ནི་ཙམ་པ་ལ་ཨ་ནི་ད་དེ་ཚང་མ་བྱས་ཏེ་དེ་གཅིག་བྱས། གཉིས་ནས་ད་ཁ་སང་སྔ་མ་དགེ་ལས་རྒྱུགས་སྤྲོད་བཏང་ཚར་བ་དང་ངེད་ཀྱིས་བརྙན་ཐུང་ཅིག་བཞག་པ་རེད། རྒྱུགས་སྤྲོད་བཏང་ཚར་ཡིན། ཨ་ནི་གྲུབ་འབྲས་ག་འདྲ་བྱུང་མ་བྱུང་དེ། རྒྱུགས་སྤྲོད་ཡག་པོ་བྱུང་ན་རེད། རྒྱུགས་མ་འཕྲོད་པ་ཡིན་ན་རེད། ང་ལ་འགྱོད་པ་གང་ཡང་མེད་བྱས་ནས་ངས་བརྙན་ཐུང་ཅིག་བཞག་པ་རེད། ད་དེ་དུས་ཡང་རྒྱུགས་སྤྲོད་ཡག་པོ་བྱུང་བའི་རྨི་ལམ་ཡོད་ལབ་ནས་ད་མཆན་འགོད་མཁན་མང་པོ་ཞིག་འདུག་ད་དེ་ཚོ་ཚང་མ་བྱས་ཏེ་དེ་རིང་ངས་ཅིག་ཞུ་གི་ཡོད། ད་འདི་ག་རེ་རེད་ཟེར་ན། ད་ང་འདྲ་བོ་ཅིག་ཆ་བཞག་ན་ཕྱི་ལོ་2025་ལོའི་དགེ་ལས་རྒྱུགས་སྤྲོད་གྲུབ་འབྲས་འདི་ད་སོ་སོའི་བསམ་པ་ནང་བཞིན་ཅིག་བྱུང་སོང་། ད་འདི་ཡང་གཙོ་བོ་འདི་གཅིག་ནི་སོ་སོ་གི་ད་དཔེ་ཆ་ལྟ་ཡ་དང་། འདི་ཡང་སོ་སོ་ད་སོ་སོ་རྒན་རིན་པོ་ཆེ་བཀའ་དྲིན་རེད། གཉིས་ནི་ད་ཨ་ནི་རྣམ་པ་མང་པོ་ཅིག་གིས་ད་རྒྱུགས་སྤྲོད་ལམ་འགྲོ་ཡོང་བའི་ཆེད་དུ་ཨ་ནི་སྨོན་ལམ་དང་དེ་འདྲའི་གནང་བ་གི་བསོད་ནམས་ཀྱི་ཚོགས་དེ་ཡང་རེད་དྲན་གྱི་ཡོད། དེ་ཙམ་པ་ལ་ཨ་ནི་རྒྱུགས་སྤྲོད་གྲུབ་འབྲས་ཡག་པོ་ཡོང་བའི་ཆེད་དུ་ཨ་ནི་ད་ཁོ་རང་ང་རང་ལ་ཐུགས་ཁུར་བྱེད་མཁན་དང་སྨོན་ལམ་གནང་མཁན་དང་ཚང་མ་ལ་ཐུགས་རྗེ་ཆེ་གནང་ཨ་ནི་ཞུ་ཡ་ཡིན། འདི་དོན་ཚན་གཅིག་དེ་བྱས། ཨ་ནི་ད་གཅིག་དེ་ག་རེ་རེད་ཟེར་ན། ད་འདི་སྔོན་ལ་ངེད་ཀྱི་བརྙན་ཐུང་ཐུང་ཐུང་འདི་འདྲ་བཞག་དུས་ཙང་ནས་ད་རྒན་ཁ་ཤས་ཅིག་ལ་བཀའ་འདྲི་ཞུས་ནས་ངས་བཞག་པ་རེད། ད་དུང་ཡང་ངས་རྒན་ཁ་ཤས་ཅིག་ལ་ད་བཀའ་འདྲི་ཞུས་ནས་མུ་མཐུད་ནས་བཞག་ཡ་འཆར་གཞི་ཡོད་ར། ཨ་ནི་ད་འདི་ནང་ལོགས་ལ་སྔ་མ་མཆན་རྒྱག་མཁན་དེ་འདྲའི་བསམ་ཚུལ་བཀོད་མཁན་དེ་འདྲའི་འདུག་ར། དེ་བསམ་ཚུལ་དེ་ཚོ་ངས་ཉར་བསྡད་ཡོད། ཨ་ནི་ཡང་དུས་ཚོད་རག་དུས་རག་དུས་ད་སོ་སོ་གིས་ཞུ་དགོས་ཡ་ན་རེད། ཡང་མིན་ན་རྒན་ལ་བཀའ་འདྲི་ཞུ་དགོས་ཡ་དེ་འདྲ་བྱས་ན་ཞུ་ཡ་འཆར་གཞི་ཡོད། ད་འདི་གཅིག་བྱས། ད་གཉིས་ནས་བསམ་ཚུལ་གཅིག་ལ་ག་རེ་རེད་ཟེར་ན། དགེ་ལས་རྒྱུགས་སྤྲོད་སྤྱི་བཏང་གཞུང་ཚན་གྱི་སྐོར་ལ་ངོ་སྤྲོད་བྱེད་ཐུབ་ན་ཡག་པོ་ཡོད་ས་རེད་གསུང་གི་དེ་འདྲ་འདུག་ར། ད་དེ་འདུག་ངས་འདི་འོག་ལ་དགེ་ལས་རྒྱུགས་སྤྲོད་བཀའ་རམས་དང་པོ་ནས་བྱས་ནས་བཀའ་རམས་དང་པོ་གཉིས་པ་གཉིས། སློབ་དཔོན་དང་པོ་གཉིས་པ་གཉིས། ལྷ་རམས་དང་པོ་གཉིས་པ་གཉིས་བྱས་ནས་འཛིན་གྲྭ་དྲུག་ཡོད་ར། འཛིན་གྲྭ་དྲུག་དེ་ལ་གཞུང་ག་རེ་ག་རེ་ཡོད་མེད་འདི། རྒྱལ་སྤྱི་དགའ་ལྡན་ལྷན་ཚོགས་ཀྱི་ད་དགེ་ལས་རྒྱུགས་སྤྲོད་ཀྱི་ད་རྒྱལ་སྤྱི་དགའ་ལྡན་ལྷན་ཚོགས་ཀྱི་ད་དགའ་ལྡན་ད་དགེ་ལས་པའི་དྲ་བ་ཅིག་ཡོད་ར། དྲ་རྒྱ་ཅིག་དེ་ནང་ལོགས་ལ་ཚང་མ་གསལ་པོ་ཡོད་རེད། དེ་ནི་ཙམ་པ་ལ་ངས་ལ་དེ་དྲ་རྒྱ་དེ་དགོས་ཀྱི་ཡིན། རྣམ་པ་ཚོ་དེ་ལ་གཟིགས་པ་ཡིན་ན་ཕྱིན་འགྲོ་གི་རེད་དྲན་གྱི་འདུག་ཨ་ནི་ད་ང་རང་དུས་ཚོད་བྱུང་བ་ཡིན་ན་ད་རྗེས་མ་ཡང་གཞུང་དང་འབྲེལ་ནས་ཡང་ཞུ་ཆོག་ར། དེ་ད་དུས་ཚོད་ཞེ་དྲག་རག་གི་མི་འདུག་འོ་འདི་ཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ད། འདི་ནང་ལོགས་ལ་ཡང་བསམ་ཚུལ་བཤད་མཁན་རྒན་ཁ་ཤས་ཅིག་གི་མཚན་བསྟན་ནས་རྒན་འདི་འདྲའི་ཅིག་ལ་ད་ཁྱེད་རང་གིས་དྲི་བ་བཀོད་ན་ཡག་པོ་འདུག་ཅེས་ནས་གསུང་གི་འདུག་ར། འདི་ཡང་ད་མི་གཅིག་གི་བསམ་ཚུལ་དེ་བསྟན་ནས་ད་འདི་ལ་ཡང་ང་ཚོ་ལྟད་མོ་འགྲན་ཡོང་ལབ་གི་ར། བོད་སྐད་ནས་ད་ཁ་ཤས་དབྱིན་ཇི་ནང་ལབ་ཀྱི་ལབ་གི་ད། འདི་འདྲའི་དྲན་གྱི་ད་མང་པོ་བྱུང་སོང་བས་ན་ངས་ཀྱི་རྒན་དེ་ལ་བཀའ་འདྲི་ཞུ་ཡ་དེ། དེ་འདྲ་ཅིག་བསམ་བློ་བཏང་གི་ཡོད། སྤྱིར་བཏང་ད་སོ་སོ་རྒན་གཞན་པ་ཅིག་ལ་བཀའ་འདྲི་ཞུས་ནས་བཅར་དགོས་དུས་སོ་སོ་འཚེར་སྣང་འདུག་ཨ་ནི་རྒན་ད་གཅིག་ནི་དཔེ་ཁྲིད་རྒན་རྐྱང་རྐྱང་ཆགས་དུས་ད་ང་རང་འདྲ་བོ་བྱས་ན་མི་དཀྱུས་མ་འདྲ་བོ་བྱེད་ར། ཨ་ནི་རྒན་རྩར་བཅར་ནས་བཀའ་འདྲི་ཞུ་ཡ་དེ་འཚེར་སྣང་འདུག་གཉིས་ནི་ད། དེ་འདྲ་ཅིག་རེད། ད་འདི་ནས་འདི་ཡང་རྣམ་པ་ཚོའི་ངོས་ནས་དཔེ་ཁྲིད་མཁན་འདི་འདྲ་ཅིག་ལ་ད་ང་ལ་མཚམས་སྦྱོར་བྱས་ནས་ཁྱེད་རང་ཚོ་འདི་དཔེ་ཁྲིད་མཁན་འདི་བཀའ་འདྲི་ཞུས་ན་ཡག་པོ་ཡོད་རེད། ཨ་ནི་འདི་བཀའ་འདྲི་ཞུ་དུས་ཡང་ང་རང་གི་ད་ཁྱོན་ནས་འབྲེལ་བ་མེད་འཇོག་གི་དཔེ་ཁྲིད་མཁན་ད་ངས་ཅིག་ཡང་ བཀའ་འདྲི་ཅིག་ལན་བཀའ་ལན་གནང་རོགས་བྱེད་ལབ་ནས་ཞུ་དགོས་ན་དེ་འཚེར་སྣང་དང་ཡང་སྟབས་བདེ་བོ་ཞེ་དྲག་མི་འདུག་བ། དེ་ཙམ་པ་ཡང་རྣམ་པ་ཚོའི་ངོས་ནས་ཡང་སོ་སོ་དགེ་ཕྲུག་འདྲ་བོ་ཡོད་ན་དགེ་ཕྲུག་དེའི་ངོས་ནས་སོ་སོ་རྒན་དེ་དང་འབྲེལ་ནས་ཡང་སོ་སོ་རྒན་ལ་ཡང་ཞུ་ཐུབ་ཡོད་ན་ཨ་ནི་དེ་འབྲེལ་བ་བྱས་ནས་ང་ལ་ཨ་ནི་རྒན་ལ་བཀའ་འདྲི་ཞུས་ན་ཡག་པོ་ཡོད་རེད། ཨ་ནི་རྒན་གྱིས་དང་ལེན་གནང་གི་རེད་ལབ་ནས་དེ་འདྲའི་གསུང་རྒྱུ་བྱུང་བ་ཡིན་ན་དཔེ་ཡག་པོ་འདུག་གསུང་རོགས་གནང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ངེད་ཀྱིས་རྒན་དེ་ལ་བཀའ་འདྲི་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་སྤྱིར་བཏང་ང་རང་བང་རིམ་ག་ལེ་ག་ལེ་བྱས་ནས་ཐབས་ཤེས་བཏང་བྱས་ནས་དཔེ་ཁྲིད་མཁན་མང་པོ་ཅིག་ལ་ག་ལེ་ག་ལེ་ལ་ཨ་ནི་ད་བཀའ་འདྲི་ག་རེ་སྐོར་ལ་ཞུ་དགོས་འདུག་དེ་བསམ་བློ་བཏང་བྱས་ནས་བཀའ་འདྲི་ཞུ་ཡ་གི་འཆར་གཞི་ད་ཡོད་བྱས་ནས་འོ་དེ་ཞུ་ཡ་བྱེད་ཀྱི། ད་དེ་ནས་དོན་ཚན་གསུམ་པ་དེ་ག་རེ་རེད་ཟེར་ན། ངེད་ཀྱིས་ཁ་སང་སྔ་མ་ནས་ཞུས་པ་རེད། ད་ལོ་བྱམས་བརྩེའི་ལོ་བྱས། ཨ་ནི་གོང་ས་མཆོག་དགུང་ལོ་90་ཕེབས་པའི་ལོ། ད་འདི་ལ་ངེད་ཀྱིས་གོང་ས་མཆོག་གི་བཀའ་སློབ་ཅིག་ཀློག་གི་ཡིན་བྱས་ནས་ཞུས་པ་རེད། ཀློག་ནས་ངས་དྲ་རྒྱ་སྒང་ལ་བཞག་གི་ཡིན། ད་དེ་བོད་ཡིག་དང་དབྱིན་ཇི་གཉིས་ཀ་ནང་ལ་ཡོད་རེད། ལེགས་བཤད་113། དེ་དབྱིན་ཇི་ནང་ལོགས་ལ་མི་གཞན་པ་ཅིག་ཀློག་རོགས་བྱེད་ལབ་ནས་ངས་བཞག་གི་ཡོད། བོད་ཡིག་འདི་ང་རང་གིས་ཀློག་གི་ཡོད། ཨ་ནི་ད་འདི་རྣམ་པ་ཚོ་སོ་སོའི་ངའི་ཀློག་རྒྱུ་འདི་ཡང་ད་མི་ཆེན་པོ་དེ་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད། ངས་ད་ཀློག་སྟངས་དེ་འདྲ་བོ་རེད་དེ། ཡང་སོ་སོ་བོད་ཕྲུག་དེང་སང་ད་ཕྱི་རྒྱལ་ལ་ཡོང་རྒྱུ་སྤུ་གུ་མང་པོ་ཅིག་བོད་སྐད་སྦྱངས་དང་སྦྱང་བཞིན་པ་འདི་ཚོ་ལ་ཡང་དེ་ཀློག་སྟངས་དེ་བསླབ་པ་དང་ཡང་མིན་ན་ཁོ་ཚོ་ལ་ཉན་བྱས་པ་ཡིན་ན་ཕན་ཐོགས་ཡོད་རེད་དྲན་གྱི་འདུག་ཨ་ནི་གཅིག་ནས་ཀློག་མཁན་དེ་ང་རེད། མི་ཆུང་ཆུང་རེད་དེ། ད་ཀློག་ཡ་དེ་གོང་ས་མཆོག་གི་བཀའ་སློབ་ཡིན་པ་ཡིན་ཙང་ཡང་བཀའ་སློབ་དེ་སོ་སོ་གི་སེམས་ལ་ཉར་ནས། བཀའ་སློབ་དེ་མང་པོ་ཡོད་མ་རེད། ཐུང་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 ཆུང་ཆུང་ཡོད་རེད། དེ་ཙམ་པ་ལ་ཡང་བཀའ་སློབ་དེ་སེམས་ལ་ཉར་ནས་སོ་སོ་དེ་བྱེད་ཐུབ་པ་ཡིན་ན་ཧ་ཅང་ཕན་ཐོགས་ཆེན་པོ་ཡོད་རེད་དྲན་གྱི་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ད་དེ་རིང་དེ་ཙམ་ཡིན། རྣམ་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཐེངས་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཐུགས་རྗེ་ཆེ།